རྣམ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་མུ་མཐུད་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནང་དཀའ་སྡུག་ཇི་ལྟར་མྱངས་པའི་ལེའུ་དེ་ངོ་སྤྲོད་ཞུ་གི་ཡིན། ལས་ཀ་བསྐུལ་གྱིན་བསྐུལ་གྱིན་སྐད་ཆ་དྲི་གིན་དྲི་གིན་བྱས་པའི་ནང་ན་ཟླ་བ་6་གི་སྐབས་ལ་ཨ་ནི་ང་ཚོ་མི་70་སྐོར་ཅིག་མར་བཏང་ཡས་དེ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་གནས་ཚུལ་གསལ་པོ་བཤད་ཀྱི་མི་འདུག་ཟེར་བྱས་ད་ལྟ་སྐད་ཆ་དེ་བཤད་ནས་རྒྱ་ནག་ལ་མར་ཨ་ནི་ངལ་རྩོལ་བསྒྱུར་བཀོད་ཟེར་ཡས་དེ་ལ་མར་བཏང་ནས་ཨ་ནི་རྒྱ་ནག་ཀན་སུའུ་ཅུའུ་ཆོན་གྲོང་ཁྱེར་ཟེར་ཡས་དེ་ལ་ཨ་ནི་མར་བཏང་བྱུང་། ཨ་ནི་དེ་བཏང་བྱས་ཚར་ད་ང་ཚོ་དེ་ནས་མར་ང་ཚོའི་ཚོ་ཁག་དེ་ལ་ཨ་ནི་མི་70་དོན་གྲངས་ཅིག་ཡོད་རེད། ཨ་ནི་དེ་ནས་ང་ཚོ་ལོ་3་མ་གི་ཏག་ཏག་ཨ་ནི་རྒྱ་ནག་ལ་བསྡད་པ་ཡིན། ཞིང་ལས་རེད། ཨ་ནི་བྱས་ཙང་ཨ་ནི་ལས་ཀ་བྱས། ལས་ཀ་དེ་འདྲ་དཔེ་ཤུགས་ཆེན་པོ་བསྐུལ་ལ་རེད། ཨ་ནི་ད་དེ་ནས་ཨ་ནི་སྐབས་དེ་དུས་ཙ་ནས་ཨ་ནི་རྒྱ་ནག་ལ་ལོ་3་གེགས་བར་ཡིན་ན་ཟེར་གྱི་ཡོད་རེད། ད་གང་ལྟར་ག་རེ་བཤད་ནས་མ་བཤད་ནས་ད་དཔེ་མུ་གེ་ཆེན་པོ་ཞིག་བྱུང་བྱས་ཚར། ད་ཨ་ནི་ད་མི་མང་པོ་ཤི་བ་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་མ་གི་མཉམ་པོ་ཡོད་པའི་མི་70་དོན་གྲངས་གཅིག་ནས་ད་མ་གི་ལས་ཀ་ཡི་ཤུགས་ཆེན་པོ་བྱས་པ་རེད། གང་ལྟར་ནས་ལས་ཁོ་ར་བྱེད་ཐུབ་ཀྱི་ཡོད་མ་རེད། ལྟོ་ཆས་ཁོ་ར་མེད་པ་བྱས། ལྟོགས་ཤི་ཁོ་ར་ཐེབས་ནས་ང་ཚོ་ལོ་3་བསྡད་ནས་ཡར་ཡོང་དུས་ཙ་ནས་ད་མི་20་རྩ་གྲངས་ཤིག་མ་གཏོགས་གཞན་ཚང་མ་མ་གི་ཤི་སོང་། མི་ཚང་མའི་ཁོ་བསམ་བློ་ཚང་མ་ངས་ཤེས་ཀྱི་རེད་དེ་ཟེར་གྱི་མ་རེད་དེ། ཡིན་ནའི་ང་རས་གཙོས་པའི་ཚང་མའི་བསམ་བློའི་ནང་ལ་བསྡད་ཀྱི་རེད། ཡར་ལོག་རྒྱུ་ཡོང་གི་རེད་བསམ་པ་རྩ་ནས་ཡོད་མ་རེད། ད་ག་དུས་ཤི་ཡོང་ང་ད་མགྱོགས་ཙམ་ཤི་ན་ཡག་གི་འདུག་བསམ་པ་ད་ད་ག་རང་རེད། ད་ཀན་སུའུ་ནང་ལ་ཨ་ནི་ད་ལས་ཀ་ཡི་བྱེད་དགོས་རེད་དེ། གཙོ་ཆེ་ཤོས་ནི་ད་ལྟ་བཤད་པ་ནང་བཞིན་ཨ་ནི་ལྟོ་ཆས་ཁོ་ར་དཀོན་པོ་ཞེ་པོ་རེད། དང་པོ་ང་ཚོ་མ་གིར་སླེབས་དུས་ཙ་ནས་ཐོག་མར་ཨ་ནི་ད་དེ་ཞིག་ཏག་ཏག་ད་ཡོད་མ་རེད་དེ། ཡིན་ནའི་ཕྱི་རྒྱལ་ལ་བཤད་པ་ཡིན་ན་ང་ཚོ་ལ་འབྲུ་རིགས་ཕལ་ཆེར་ཟླ་བ་གཅིག་ལ་རྒྱ་མ་30 31 32 ད་དེ་འདྲའི་བར་ཡོད་རེད་ཟེར་གྱི་འདུག་ད་དེ་ནས་མར་རིམ་པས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 ་ཆག་ནས་ད་དཔེ་དེ་ཨ་ནི་60་ཐམ་པའི་ནང་དུ་བ་60་ཐམ་པའི་ལོ་མཇུག་དུ་བ་ལ་དེ་ནི་ཧ་ལམ་རྒྱ་མ་འབྲུ་རིགས་རང་འབྲུ་རིགས་ངོ་མ་ཡོད་མ་རེད། འབྲུ་རིགས་ཕལ་པ་ཟེར་ཡས་དེ་འབྲུ་རིགས་ཕལ་པ་ཨ་ནི་ཕལ་ཆེར་རྒྱ་མ་བདུན་བརྒྱད་དེ་འདྲ་མ་གཏོགས་ཟླ་བ་ལ་ཡོད་མ་རེད་ཟེར་གྱི་འདུག་མང་ཆེ་ད་ནི་སྔོ་ཚལ་ཟ་རྒྱུ་རེད། སྔོ་ཚལ་དེ་རྩྭ་དེ་ད་ག་ཞིག་པའི་རྩྭ་ཡན་སྐྱེས་བཞག་དེ་འདྲས་དེ་ནི་ཞེ་ཅིག་ཟས་བྱས་ཚར། ད་མི་མང་ཆེ་ཤི་སྟངས་དེ་ཐུག་ཤི་བ་རེད། སོ་སོ་ཡས་ད་ག་དུས་ཤི་གི་ཡོད་མེད་ཧ་གོ་གི་ཡོད་མ་རེད་ལ། ཉལ་ས་གཅིག་གི་ནང་ལ་ཕར་དེ་ནས་དོ་དགོང་ཤི་གི་རེད། དེ་ནས་ཤི་གི་རེད། ད་ཉི་མ་རེ་རེ་ལ་ད་ང་ཚོ་སྐབས་གཅིག་ལ་བསྡད་སའི་རིང་ལ་དུས་ཚོད་གཅིག་གི་ནང་ལ་ཉི་མ་རེ་རེ་ལ། བཙོན་པ་དེ་གྱད་ཀྱི་ནང་ནས་བཙོན་པ་100་སྐོར་ཅིག་ཡོད་རེད། དེའི་ནང་ནས་ཨ་ནི་རོ་གསུམ་གྱིས་ཚད་ཀྱི་མ་རེད། ད་ཉུང་ཤོས་ལ་གསུམ་རེད། མང་དུས་ཙ་ནས་དགོང་མ་རེ་རེ་ལ་རོ་དགུ་དང་དེ་འདྲ་མཐོང་ཐུབ་ཡོད་རེད། ད་དེ་ནས་ལོ་3་ཕྱིན་པའི་རྗེས་ལ་ལྟོ་ཆས་དེ་ཕྲན་བུ་དྲག་ཕྱིན་པ་རེད། རྒྱལ་ཁྱོན་ཡོངས་ལ། ཨ་ནི་མ་གི་རྩིས་བྱས་ན་ཨ་ནི་གྲྭ་བཞི་ལ་སླེབས་དུས་ཙ་ནས་ཡང་འཚོ་བ་རུ་ཏོག་ཙམ་དྲག་འདུག་གྲྭ་བཞི་ལ་ཨ་ནི་ང་ཚོ་ད་འགོ་སྟོད་དུ་བ་2000་ཙམ་བཏང་ཡོད་མ་རེད་དེ། ད་གཞུག་ལ་ཨ་ནི་རིག་གནས་གསར་བརྗེ་དུ་བ་ནས་དེ་ནི་2000་མང་པོ་བཏང་རེད། དེ་ཨ་ནི་རིག་གནས་གསར་བརྗེའི་སྒང་ལ་ད་དེ་ཞིག་གི་ད་བསམ་བློ་ག་རེ་བཏང་ནས་ད་མི་དེ་ལ་ཨ་ནི་སྡུག་པོ་ཞིག་ག་འདྲས་བཏང་བ་ན་བསམ་བསམ་བཟོ་འདྲ་ཞིག་ཡང་བསམ་བཏང་གི་ཡོད་རེད། དེ་འདྲས་ཡིན་དུས་ད་ནས་ང་རང་ངོས་ནས་བཤད་པ་ཡིན་ན་ད་ཨ་ནི་འཐབ་རྩོད་བཏང་དུས་ད་ནས་ད་བོད་པ་ནང་ཚགས་ཀྱི་ཨ་ནི་ཐུགས་ཐུགས་དེ་འདྲས་ཞུས་ནས་ཅིག་ཉེས་རྡུང་ཏོག་ཙམ་ཏོག་ཙམ་བཏང་དང་། ཡིན་ནའི་ཁོ་ཅིག་གི་འཐབ་རྩོད་ཨ་ནི་ཅིག་ཉི་མ་གཉིས་གསུམ་གསུམ་བཞི་སྐད་ཆ་རེད། ཞེ་དྲག་གི་བཏང་མ་སོང་། ད་དེ་ཁོ་ཉེས་རྡུང་ལ་ད་གང་ལྟར་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་ཕ་གི་འཐབ་རྩོད་བྱེད་ས་ཅིག་ཡོད་རེད་པ། འཐབ་རྩོད་བྱེད་སའི་ཡུལ་དེ་ད་ག་འདྲས་སྡུག་པོ་བཏང་དགོས་ན་བསམ་བསམ་རེད་པ། ད་དེ་འདྲས་དཔེ་དེ་ད་སྔར་མིས་མ་དྲན་པ་དེ་འདྲས་མང་པོ་བཏང་ཡོད་རེད། རྒྱུན་དུ་ཨ་ནི་ད་ག་དུས་ཡིན་ནའི་གང་ལྟར་ཨ་ནི་འགྲིག་ཤག་འཐུས་ཤག་ཟེར་ཡས་ཅིག་ཉི་མ་གནམ་ལ་ཤར་ཚད་ལ་ཡོད་མ་རེད་ཟེར། འགྲིག་གི་མི་འདུག་འཐུས་ཀྱི་མི་འདུག་ཟེར་ཅིག་བཤད་བཤད་ད་ཅིག་གི་ད་སྐྱོན་བརྗོད་ད་དེ་འདྲས་ཁོ་ར་བྱས་ད་ག་རེ་རེད་ཟེར་འགྲོ་ཡོད་དང་ག་རེ་བྱས་ཡོང་ང་། སང་ཉིན་ག་རེ་བྱས་ཡོང་ང་། དོ་དགོང་ག་རེ་བྱས་ཡོང་ང་བསམ་བསམ་མ་གཏོགས་ཅིག་གི་བློ་བདེ་པོ་བྱས་ནས་ཉི་མ་གཅིག་ཡས་བྱས་བསྡད་ཡོད་མ་རེད། 74་ལ་ཨ་ནི་ང་ཚོ་ཨ་ནི་ལོ་དུས་དེ་གཙང་རེད། བཙོན་པའི་བཀའ་ཆད་ལོ་15་ཟེར་མཁན་དེ་གཙང་རེད། ལོ་15་གཙང་ཙང་བཙོན་ཁང་ནང་ནས་ཕར་ཕྱོགས་དེ་ཨ་ནི་ད་ཅིག་བཙོན་ཁང་ཕྱི་ལོགས་ད་ག་རང་ལ་ཨ་ནི་ལས་མི་ཟེར་མཁན་ཅིག་ཡོད་རེད། དེ་མ་གཏོགས་ནང་ལ་བཏང་ཡོད་མ་རེད། སུ་གཅིག་བཏང་ཡོད་མ་རེད། ལས་མི་ལ་ཨ་ནི་ད་ང་ལོ་ཕལ་ཆེར་ཨ་ནི་ལྔ་བཟོ་འདྲ་ཞིག་བསྡད་པ་རེད། རིག་གནས་གསར་བརྗེའི་སྒང་ལ་ཨ་ནི་བོད་ཡིག་དེ་ཨ་ནི་ད་ཧ་ལམ་བསླབ་ཀྱི་ཡོད་མ་རེད། ད་གཞུག་ལ་བསླབ་དགོས་ཀྱི་འདུག་བསླབ་དགོས་དུས་ཙ་ནས་ཨ་ནི་ལོ་20་ཙམ་ཅིག་གི་རིང་ག་ལ་ཨ་ནི་དགེ་རྒན་གསོ་སྐྱོང་མ་བྱས་པ་ཡིན་ཙང་བོད་ཡིག་དགེ་རྒན་རྙིང་པ་དེ་ཚོ་ནི་ཤི་ཚར་རེད། ཤི་ཚར་རེད། བུད་ཚར་བུད་ཚར་རེད། ད་གསར་པ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་གྲས་ཨ་ནི་སྔོན་མ་ཨ་ནི་ཅིག་གི་རིག་གནས་ཏོག་ཙམ་ཏོག་ཙམ་ཤེས་མཁན་དེ་ཚོ་ཨ་ནི་དེ་འདྲའི་ཁག་ཅིག་ཨ་ནི་མར་རྒྱ་ནག་ལ་བོད་ཡིག་དགེ་རྒན་བྱས་ནས་བཏང་སྟེ་རྒྱ་ནག་ལ་ཕྱིན། དེ་ནས་ཡར་ཡོང་ཨ་ནི་བོད་ལ་ལྷ་ས་ལ་ཨ་ནི་སློབ་གྲྭའི་དགེ་རྒན་བྱེད་དུས་ཙ་ནས་ཨ་ནི་ངས་གཉེན་འཕྲད་ལ་དགོངས་པ་ཞུས་ནས་ཨ་ནི་84ལོ་དེ་ཨ་ནི་གཉེན་འཕྲད་ཀྱི་ལག་འཁྱེར་འཁྱེར་ཡོང་ནས་ཡོད་རེད། ད་དེ་ནི་ང་དང་པོ་ནས་དེ་ནི་ང་ཚོའི་བསམ་བློ་ད་རྒྱལ་བ་རིན་པོ་ཆེ་མཇལ་ན་བསམ་པའི་རེ་བ་ཞེ་པོ་ཅིག་དང་མཇལ་གི་མ་རེད་བསམ་པ་རེ་བ་ཅིག་དེ་འདྲ་ཞིག་ཡོད་རེད། དེ་རིང་མཇལ་དུས་ཙ་ནས་ད་དཔེ་མ་སྲིད་ཨེ་ལས་ལམ་སང་ཨ་ནི་དཔེ་ཁ་ནས་ཅིག་སྐད་ཆ་བཤད་ཡས་སེམས་ནང་ལ་ཡོད་ནས་ཨ་ནི་ཁ་ནས་ཐོན་མ་ཐུབ་པ་རེ་བ་དེ་འདྲ་ཞིག་ད་དཔེ་མ་སྲིད་ཨ་ནི་ད་དགའ་ཚོར་དེ་ལས་ཆེ་བ་རེ་ཅིག་ད་མི་ཚེ་ཁོ་རང་ལ་མ་བྱུང་ཐུབ་པ་རེ་ཡིན། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།